པོ་སྟོན་པ་སླེབས་སོང་། ཉ་ལ་བཤད་པ་བརྒྱབ་པ། ཨ་ཁུ་སྟོན་པ་ནམ་རྒྱུན་ནས་གྲོགས་པོ་སྒྲིག་ཡག་ལ་དགའ་པོ་ཡོད་ཙང་། ཨ་ཁུ་གྲོགས་པོ་ཞིང་པ་གཅིག་དང་འབྲོག་པ་གཅིག་ཡོད་རེད། ཉིན་མོ་གཅིག་ཁོ་ཚོ་གསུམ་མཉམ་དུ་འཛོམས་བྱས་རྫིང་བུ་ཡོད་སར་ཕྱིན་པ་རེད། རྫིང་བུ་དེའི་མཐའ་འཁོར་ལ་ནེའུ་གསིང་དང་རྩི་ཤིང་སྣ་ཚོགས་ཡོད་པ་གང་ཞིག་ལ། སྤང་གི་སྒང་ལ་མཚར་སྡུག་རྣམ་པར་བཀྲ་བའི་མེ་ཏོག་བཞད་པའི་དཀྱིལ་ལ་ཕྱེ་མ་ལེབ་བརྒྱ་ཕྲག་འཕུར་ལྡིང་བྱེད་ཀྱི་ཡོད་ཙང་། དེའི་ཡུལ་ལྗོངས་འདི་ལྟ་བས་མི་ངོམས་པ་ཅིག་ཆགས་ཡོད། གྲོགས་པོ་གསུམ་རྫིང་བུའི་ཁ་ལ་གླེང་མོལ་བྱས་བྱས་བསྡད་པའི་སྐབས་དེ། ཆུའི་དཀྱིལ་ནས་ཉ་མོ་གཅིག་གིས་འཁྱུག་འགྲོས་རྒྱག་གིན་རྒྱག་གིན་ལ་ཁོ་ཚོའི་ཕྱོགས་ལ་རྒྱུག་བྱས་ཡོང་བ་རེད། དེ་འདྲས་སོང་ཙང་ཨ་ཁུས་ཁོ་གཉིས་ལ་ཉ་བཤད་ཅིག་རྒྱབ་རུ་བཅུག་དགོས་བསམ་པ་རེད། དེ་འདྲས་བྱས་ཨ་ཁུས་ཉ་ལ་མཛུབ་གུ་བཙུགས་བྱས། གྲོགས་པོ་ཁོ་གཉིས། ཉ་ཕ་གིར་བཤད་པ་ཞིག་རྒྱབ་དང་ཟེར་ལབ་ཙང་། གྲོགས་པོ་གཉིས་ཀ་གིས། ཁྱེད་རང་རྒན་པ་ཡོད་ཙང་ཁྱེད་རང་སྔོན་ལ་ཡིན་ད། ཟེར་ལབ་ཙང་། ཨ་ཁུས། ཨ་ཙི། སྔོན་ལ་ཁྱེད་རང་གཉིས་ཡིན་ད། ངས་ད་བཤད་པ་རྒྱབ་ཡ་ཆུ་སྐོར་ཆུ་མི་ཡོང་། ཟེར་ལབ་པ་རེད། ཞིང་པའི་བུ་དེས་མགོ་བོ་ཕུར་ཙམ་ཕུར་ཙམ་བྱས་རྗེས། གསེར་མིག་ཡོད་ཀྱང་རྒྱང་མདའ་འཕེན་ཆོད། ལྟོ་དཀར་ཉ་མོ་འདི་རུ་ཤོག་དང་ཟེར་ལབ་ཚར་ལོང་མེད་པ། དེ་ནས་ཡང་འབྲོག་པའི་བུ་དེས། གཤོག་པ་ཡོད་ཀྱང་ནམ་འཕང་མི་ཆོད། ལྟོ་དཀར་ཉ་མོ་འདི་རུ་ཤོག་ཅིག་ཟེར་ལབ་པའི་རྗེས་ལ། གཉིས་ཀ་གིས་ཨ་ཁུའི་གདོང་ལ་ཧུ་རེ་བསམ་པ་བལྟས་བྱས་བསྡད་པ་རེད། དེ་འདྲས་བྱས་ཨ་ཁུས་བཤད་པ་ག་རེ་བརྒྱབ་པ་རེད་ཟེར་ན། ཨ་ཁུས། གོ་ཚོད་ཡག་པོ། ཤོག་ཤོག་ཤོག་ཟེར་ལབ་ཙང་ཁོ་གཉིས་གཉིས་ཀ་གད་མོ་ཆེན་པོ་ཤོར་བ་རེད་ལ། ཨ་ཁུ་ཡིན་ནའི་ཁ་སྐྱེངས་པོ་བྱུང་ཡོད། དེ་ནས་ཨ་ཁུ་སྟོན་པས། སོ་མེད་ཟས་ལ་རྒྱགས་རྒྱུ་མེད། ལྟོ་དཀར་ཉ་མོ་འདི་རུ་ཤོག་ཟེར་ལབ་ཙང་། ཞིང་པའི་བུ་དེས་ལམ་སང་། རྐང་ལག་མེད་ནའི་འཁྱུག་འགྲོས་བདེ་བ། ལྟོ་དཀར་ཉ་ཡི་ཁྱད་ཆོས་ཡིན། ཉ་ཤ་ཞིམ་ལ་ཉ་ལྕིབས་འོད་ཆེ། འདི་ནི་ཆུ་ནང་ཉ་མོའི་ཡོན་ཏན་ཡིན། བཤད་པ་བརྒྱབ་པ་རེད། དེའི་མཇུག་ལ་འབྲོག་པའི་བུ་དེ་ཡིན་ནའི། སྤུ་སྐྲ་མེད་ཀྱང་གྲང་ངར་འཁྱོག་པ། ལྟོ་དཀར་ཉ་མོའི་ཁྱད་ཆོས་ཡིན། ཉ་མིག་སྒོར་ལ་ཉ་པགས་མཛེས་པ། ཆུ་ནང་ཉ་ཡི་མཛེས་ཆོས་ཡིན། བཤད་པ་བརྒྱབ་རེད། ཨ་ཁུས་གྲོགས་པོ་གཉིས་ཀ་གིས་ཉ་བཤད་རྒྱས་པོ་དེ་འདྲས་རྒྱག་གི་རེད་བསམ་བསམ་མ་བྱུང་ཙང་། ཨ་ཁུ་རྦད་དེ་ཧང་སངས་བྱས། ཁྱེད་གཉིས་རིག་པའི་འབྱུང་གནས་རེད། ང་ཨ་ཁུ་སྟོན་པ་ཁ་སྐྱེངས་དགོས་བཟོས་བྱུང་། དམངས་ཀྱི་བློ་གྲོས་པད་མ་ལས། བཞད་པའི་དྲི་ཞིམ་ལྷོག་ལྷོག་འཐུལ། བཤད་རྗེས་ཁོ་ཚོ་གསུམ་ཀ་དགའ་སྤྲོའི་ངང་ནས་ནང་ལ་ལོག་ཕྱིན་པ་རེད། ལྷན་རྒྱས། ཞུ་དན་བཅག་གོ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།